ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་རྡོ་རྗེ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་པོ་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་ཨ་ནི་ཟ་ཁང་ཅིག་སླེབས་བསྡད་ཡོད་ར། ཨ་ནི་ཟ་ཁང་འདི་ལ་ག་ཅིག་སླེབས་ཡོད་ལབ་ན། ང་ཚོ་ཁ་ལག་ཟ་ག་སླེབས་ཡིན་ར། ཨ་ནི་མཉམ་དུ་ང་ཚོ་རོགས་པ་ཨ་ནི་ཡོད་ན་མེད་ན་ཆོས་སོང་95། ཨ་ནི་ཀུན་མཁྱེན་བསྟན་མགོན། ཨ་ནི་ང་ཚོ་བཞི་དེ་ལ་སླེབས་བསྡད་ཡོད་ར། དེ་རིང་ཁ་ལག་ཟ། ཨ་ནི་ཁ་ལག་འདི་ག་རེ་བྱས་ནས་ཟ་ག་སླེབས་ཡིན་ལབ་ན། ཁོ་རང་གི་ཁ་པར་གསར་པ་ཉོས་ཡོད་ར། རེད་རེད། ཨ་འདི་འདྲ་སོང་ཙང་གྲོགས་པོ་འདི་ཚོ་ང་ཚོ་ག་དུས་ཅིག་ཅ་ལག་གསར་པ་འདྲ་བོ་ག་རེ་ཉོས་ན་ཡང་མཉམ་དུ་ང་ཚོ་ཁ་ལག་ཟ་ཡ་འདི་ཡོད་རེད་ཡ། ལུགས་སྲོལ་འདི་ཡོད་རེད་ཡ། ཨ་ནི་འདི་འདྲ་སོང་ཙང་ཁོ་ཚོ་གཉིས་ཀྱིས་ཁ་ལག་ག་དུས་བཏང་ཡ་ལབ་ཟེར་ར། ཨ་ནི་ད་དེ་རིང་དུས་ཚོད་ཁོམ་ཟེར་ར། ཨ་ནི་འདི་འདྲ་སོང་ཙང་ཁོ་རང་ཚོ་ཨིན་ཝའིཊ་བྱས་ཡིན། ཨོ་ཁེ། ད་དེ་སྟོན་འོ་ར། Welcome to ཆོས་སོང་། བཀྲ་ཤིས་བདེ་ལེགས། Welcome to Tibet Dorje Channel. ཨོ་ཁེ། ཨ་ནི་མ་ཚེ་ཡོད་རེད། བདེ་བོ་བདེ་བོ་ར། བདེ་བོ་བདེ་རྐྱང་། ཨོ་ཁེ་ཨོ་ཁེ། ཨ་ནི་རང་བདེ་བོ་རང་ཚོ། ཨོ་ང་ཚོ་བདེ་བོ་བདེ་རྐྱང་ཡིན། ཨིན་སྐད་ནི་བདེ་བོ་ར། བདེ་བོ་བདེ་རྐྱང་། བདེ་བོ་བདེ་རྐྱང་། བདེ་བོ་ར། ས་ནི་བ་བདེ་བོ་བདེ་བོ་བདེ་བོ་ར། ཨོ་བདེ་བོ་བདེ་རྐྱང་ཡིན་ར། གནས་སྐོར་ག་འདྲ་བྱུང་སོང་གནས་སྐོར། གནས་སྐོར་ཡ་ཡག་པོ་བྱུང་སོང་། ཝ་ཝ་ཝ། དཔེ་ཡག་པོ། བདེ་བོ་བདེ་བོ་ར། ཨ་ནི་ང་དྲི་བ་ཅིག་དགོས་ཡ་ར། དེང་སང་ག་རེ་དེ་ཡུ་ཊུབ་པར་ཁ་ཤས་འདུག་ར། དེ་གི་ག་རེ་ང་ཚོ་བོད་རིགས་ཀྱི་ཡུ་ཊུབ་པར་ཚོ་མང་ཆེ་ཚང་མ་མང་ཆེ་ལ་ད་ཡུ་ཊུབ་པར་ཚང་མ་རྐུ་མ་འགྲོ་རེད་ལབ་ཡི་འདུག་ར། ད་དེའི་སྐོར་ལ་ཁྱོད་བསམ་ཚུལ་ག་རེ་ཡོད་ལ། ད་ལན་འགྲོ་རྒྱག་ག་ལ་མི་ད་བསམ་ཚུལ་འགྲོ་ཅིག་ཡ། བསམ་ཚུལ་འགྲོ། ལས་བསམ་ཚུལ་ཁ་ལ་བཏང་ན་འདི་སྐོར་ལ། ང་ད་ཁྱོད་ལ་ཨ་འདྲ་འགྲོ་ཕོག་དེ་ད་ང་ཚོ་ད་བོད་ཡུ་ཊུབ་པར་ར་ད། ཚིག་དེ་ཚིག་དེ་ཡ། ང་ཏོ་ཅེ་བོང་། ཨོ་ཁེ། ལ་ངན་ལ་ཅུ་ཡོད་ར། ལ་ངན་ལ་ཅུ་ཆེན་དྲི་ངན་དུ་ཆེ་ཅུ། ཨོ་ཁེ། ཁྱེད་བ་ཡོད་མ་རེད། Thank you. དེ་བྱ་སྟངས་དང་ཨ་ར་མ་རེད་ད་ཡ། ཨ་ར་མ་རེད་བྱ་སྟངས་རེད་ད་ཡ། ང་ཚོ་ནང་ཚོ་ལ་ཨ་ར་དང་ངན་སོང་བ་ཅིག་མ་རེད། ཨ་ར་དང་ངན་ཡོད་མ་རེད། ཨ་ནི་སི་མོ་ཀིང་ཡོད་མ་རེད། But only ཇ་ཀོ་དེ། Yes. ང་ཚོ་དམིགས་བསལ་གྱི་དེ་མེད་ད་ཡ་ང་ཚོ་ལོག་ཨེ་དེ་ང་ཕུང་མི་འདུག་ད། ཨོ་ཁེ། དང་པོ་དང་པོ་བོད་ཇོ། དེ་ཚོ་འདྲ་ཡོད་མེད་ད། ཁྱད་པར་རེད། ང་ཚོ་དེ་བརྙན་ཐུང་བཟོ་མཁན་ཅིག་རེད། ད་འདི་ལ་སྣང་བ་འགྲོ་མཁན་ཡོད་རེད། སྣང་བ་མ་འགྲོ་མཁན་ཡོད་རེད། ཨ་ནི་སྣང་བ་མ་འགྲོ་མཁན་ན་གདོང་པ་འཐེན་དེ་གི་རེད། ཨ་ནི་ཁ་ཤས་ནེ་གེ་ཊིབ་བསམ་བློ་བཏང་མཁན་ཡོད་རེད། ཨ་ནི་ནེ་གེ་ཊིབ་བསམ་བློ་བཏང་མཁན་ཁོ་རང་ཚོ་ཁ་ལ་ཉི་མ་གཅིག་དུས་ཚོད་སླེབས་རེད། རང་ཚོ་དེ་པོ་སི་ཊིབ་བྱ་ཡི་གི་ཡ། ཀླད་པ་ཅིག་སླེབས་རེད། འདི་དུས་ཤེས་ནི་ཧ་གོ་རེད་ཡ། མ་རེད། ཁ་ཤས་འདུག་ག་རེད། ད་ཀོ་མེན་ཊི་གཉིས་དུ་ད་ཁྲིད་ན་ཁྱད་མ་ར། ཡུ་ཊུབ་བཟོ་མཁན་ཁ་ཤས་ཀྱིས་ཡང་དེ་འདྲ་ལབ་ཡི་འདུག་ཐེག་ཁབ་ཏུ་གོ་རོ་ཡ་འདྲ་འགྲོ་ལབ་ཡི་འདུག་ཡུ་ཊུབ་བཟོ་མཁན་གྱིས་ལབ་ཡི་འདུག་ཡུ་ཊུབ་པར་ང་ཧང་པ་སོང་མཐོང་མ་སོང་། ཁྱོད་ཚོ་མཐོང་ཡ་ས་མ་ར། ང་འདྲ་མཐོང་སོང་ཡ། མཐོང་སོང་། ང་ཡུ་ཊུབ་པར་གྱིས་ནི་ལབ་མཐོང་མ་སོང་། ངས་ཀོ་མེན་ཊི་ལ་མཐོང་སོང་། ཀོ་མེན་ཊི་ད་ཡིན་པ་ར་ཡ། འདྲ་མི་འདྲ་ལི་ར། ཨོ་ཁེ། ང་ལ་སྟོན་ཡ་ནི་མི་བྱེད་བྱེད་བྱེད། ཡ་ཡ་ཡ། ལྟ་བ་སོང་། ངས་མཐོང་མ་སོང་། ཡ། ཨོ་ཁེ། ད་ཀུན་མཁྱེན་ཀུན་མཁྱེན་ཅིག་བསམ་ཚུལ་འདྲ་ལབ་ཡ་ཡ་ཅིག་ག་རེ་བསམ། ད་ལྟ་དེ། ཡང་ད་ཁྱེད་ལ་ཅིག་ཕོག་དེ་ར་འདི་འགྲོ་ལ་ན། ད་ཁྱོད་འདི་ཡུ་ཊུབ་པར་ར་ད། འདི་དོན་སོང་ཙང་ད་ཁྱོད་ཀྱི་འདི་ནང་ལ་མིང་ད་ཚུད་ཡོད་ར་ར། དེ་འདྲ་སོང་ཙང་ཨ་ནི་མི་གིས་ནི་འདི་འདྲ་ཅིག་ནག་པོ་འགྲོ་ར་ད་དེ། རྐུ་མ་མ་རྐུ་ན་གི་རྐུ་མ་འགྲོ་ལེ་ད། ང་རང་སེམས་དེ་ད། ཨ་ཡ། ཁོང་སེ། སོ་སོ་འདི་འདྲ་ཡོད་ན་ད་ཡང་ཕོག་ན་ཡང་སོ་སོ་འདི་ཆ་ར། རེད་རེད། འདི་འདྲ་ཡོད་མ་ར་ནི་ཕོག་པ་ཡང་དམིགས་བསལ་ད་ཁྱེད་མི་འདུག་ར། ཨོ་ཁེ། འདི་འདྲ་གོ་ད་གོ་མང་པོ་ཞིག་ནི་གཞན་པ་ཁྱེད་དམིགས་བསལ་གྱི་ལ་ནི་ད་ག་ར་རེད། ཨོ་ཁེ་ཨོ་ཁེ། དེ་ཡིན་ཁོ་གཉིས་ཨིན་ཝའིཊ་བཏང་སོང་ཕོན་གསར་པ་རེད། ཨའི་ཕོན་གསར་པ་ཡིན་ན། ཨ་ནི་ཨའི་ཕོན་ག་རེ། 18 Pro Max རེད་རེད། 13 Pro། 13 Pro། 13 Pro མ་རེད། 13། ཨོ་ཁེ། 13 Pro། ང་ཚོ་དེ་རིང་ཇ་པ་ནིས་འགྲོ་བསྡད་ཡོད་ར། ཀི་ཊམ་ཅན་ཨའི། Finally, ཚེ་རིང་རྡོ་རྗེ། ཚེ་རིང་ཟླ་བ་སྒྲོལ་མ། ཟླ་བ་སྒྲོལ་མ། 18 Pro Max། 18 Pro Max། ད་ལྟ་བར་དུ་བོད་པ་ནང་ལོགས་སུ་མ་ཉོས་མ་རེད་ད་དེ། རེད་རེད་རེད། ཐེངས་མ་དང་པོ་ཉོས། 18 Pro Max། 18 Pro Max། ད་ལྟ་སྟོན་རེད། ད་སྟོན་རེད་ད་དེ། ད་ལྟ་ར། རེད། ད་ལབ་ད་ལབ། 18 Pro Max། 18 Pro Max དེ་གི་རྫིག་རེད། ལེ་ཊེ་སི་རེད་ཤག་རེད། འདི་རེད་ལ་ཡིན་ཁོ་རང་། ཕོ་གསར། ཕོ་གསར་རྫིག་པ་ཡོད་རེད་ལ་ཡིན། ཕོ་གསར་རྫིག་པ། ཨ་ནི་ཁྱོད་ལ་ཅིག་ལབ་ཡ་ཡོད་ད་འདི་སྐོར་ལ། ད་ལ་འདི་སྐོར་ལ་གང་ཅི་འདི་སྐོར་ལ་ཡ། ཨོ་ཨ་ནི་ད་ང་ཚོ་བོད་རིགས་ཡུ་ཊུབ་པ་ཚོ་རྐུ་མ་རེད་ལབ་ཡོད་དེ་ཡ། བོད་རིགས་ཡུ་ཊུབ་པ་ཚོ་ཚང་མ་རྐུ་མ་རེད་ལབ་ས། རྐུ་མ་རེད་ལབ་དུས་སྐབས་སུ་ནི་ད་ཁོ་རང་གི་ལོ་རྒྱུས་དེ་ཏོག་ཙམ་ནོར་ཡོད་ཀྱི་ར་ར། རེད། རྐུ་མ་ཡིན་རྐུ་མ་མིན་ཁོ་ག་རེ་ཧ་གོ་ར། ཡིན་ན་ཡང་ད་ཁོ་རང་ཁ་ནང་ནས་དོན་ཚར་རེད། ད་ཁོ་རང་ག་རེ་བསམ་ན་བྱེད་ཤོག་རེད་རེད། རྐུ་མ་ནི་རྐུ་མ་མིན། རྐུ་མ་ནི་རྐུ་མེད་ར། རྐུ་མ་ནི་རྐུ་མེད། ཨ་ནི་ད་ང་ཚོ་དེ་ཅིག་དེ་བཟོད་པ་སྒོམ་དགོས་ར། རེད་རེད་རེད། བཟོད་པ་སྒོམ་ཡ་གལ་ཆེན་པོ་ར། དེ་ཡིན་དུས་ཨ་ནི་ཨུ་པོ་ར་ལ་དེ་དེ་ཚང་མ། ཨུ་པོ་ར་ལ་དེ་ཁེ་ག་ཨུ་པོ་ར་ལ་དེ་ཁེ་ག་ལ་ཡི་གུ་དོ་རྒྱ་གི། རེད་རེད། འདི་རེད། སོ་སོ་རྐུ་མ་མིན་ཟེར་གི། རྐུ་མ་མིན་ཟེར་དུས་སྐབས་སུ་ནི་ཕོག་དགོས་ཡ་མི་འདུག་ཞེ་དྲག་རེད་རེད་རེད། ཞེ་དྲག་དངོས་གནས་ལ་ཡིན་པ། རེད་རེད་རེད། ཕོག་དགོས་ཡ་མི་འདུག་ཨོ་ཁེ། ཁོ་རང་ད་དེ་ཁ་ལ་གོང་ཚད་རག་ཡོད་རེད། རེད་རེད་རེད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ང་རང་འགྲོ་ཡིན་ན་ག་རེ་བསམ་སོང་ལབ་ན་ད་རྐུ་མ་འགྲོ་ཡིན་འདྲ་ལབ་དུས་ག་དུས་སོ་སོ་རྐུ་མ་མ་རྐུ་ཚར་དུས་ག་དུས་ཡིན་འདྲ་ལབ་དུས་ག་ཏིས་ད་ཕོག་འདུག་ར། ཡིན་ན་ཡང་ཁ་ལ་འོ་ད་གལ་སྲིད་ང་ཚོ་རྐུ་མ་འགྲོ་དགོས་ན་ད་ལྟ་དེ་ལ་ཡོད་མ་རེད་ཡ། ང་ཚོ་བཙོན་ཁང་ནང་ལ་བསྡད་དེ་ཡོད་རེད་ཡ། བཙོན་ཁང་འགྲོ་དང་འདི་ཡ་འདི་འདྲ་སོང་ཙང་ནི་སོ་སོ་ཕོག་པའི་ཁེ་མི་འདུག་ར། ཨ་ནི་འདི་རོ་རེད། ཨ་ནི་མ་ལབ་རུ་བྱེད་ལ་ཡིན་ར། ཡག་པོ་མི་འདུག་ར། འདི་རོ་ཡ་སྐད་ཆ་ཏིས་ཡ་མི་ཚང་མ་སྐད་ཆ་ཡ་ཁ་ལ་འོ་ད་སྐད་ཆ་དངོས་ཡོད་གནས་ཚུལ་ནས་སྐད་ཆ་འདི་འདྲ་མ་ར་མི། ཡུ་ཊུབ་ནང་འདི་ལ་ནི་ཡག་པོ་མི་འདུག་ར། འདི་འདྲ་སོང་ཙང་མ་ལབ་རུ་བྱེད་ལ་ཡང་འདུག་དགོས་ཞུ་ཡ་ཡིན་ར། ཨོ་ཁེ། ད་ང་ཚོ་འདི་ལ་ཁ་ལག་ང་ཚ་ཡིན། ཁ་ལག་ལ་ཡིན་ར། ཁྱེད་རྣམ་པ་ཚོ་སྟོན་དགོས། ཚང་མ་བརྙན་ཐུང་སྤྲོ་ཡོད་ར། ཡ་སོ་སོ་ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་མཉམ་དུ་ག་དུས་ནས་འཆམ་པོ་ཞིག་འདི་ལ་བྱེད་ལ་ཡ་ར། འདི་རེད། ཀྱེ་སྟོན་གྱི་ཆོག་ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ང་ཚོ་ད་ལྟ་ཁ་ལག་ལས་ཟེར་ར། དེ་ནི་ཁོ་རང་གི་ཁ་པར་གསར་པ་གི་ནི་ཁ་ལག་དེ་ད་དེ་རིང་བཏང་ར་ཁོ་རང་གི་ང་ཚོ་གསུམ་ལ་ར། འདི་ཆོག་ཙང་མང་དུ་པག་ཨ་ནི་གོང་གེན། ཨ་ནི་ང་ཚོ་ད་ཁ་ལག་ལྔ་ཡིན་ར། ག་རེ་ལྔ་ཡིན་ལབ་ན། ཨ་ལུ་སིབ་སིབ། ཨ་ནི་ཐིག་མོ། ཨ་འདི་ལ་མོག་མོག་ཨ་ནི་འདི་ཝེཇ་སབ་ཇི་ར། འདི་ Chilli chicken. སབ་ཏ། ཨ་ནི་ཕིང་ཤ། ཨ་ལུ་ཕིང་ཤ། ཕིང་ཤ། ཝེཇ། ཨ་ནི་ཝེཇ། ཝེཇ་དེ་ཝེཇ་མིག་སི་ར། ཨོ་ཁེ། The biggest thali. Biggest thali རེད་ལེ། ད་ཞལ་ལག་མཆོད་རོགས་གནང་། ཐང་གི་རྡོ་རྗེ་ཤ་ཆེ་རེ་བཟོ་རོ་ཅན་གྱི་ཤ་ཆེ་ཇ་པོ་ཞལ་ལག་མཆོད་པ་འབུལ། ཞལ་ལག་མཉམ་པོ་གནང་གོ། ཨ་ནི་འདི་ག་རེ་ཆོས་བཟང་སྐད་དེ་བཟང་ཐར་དང་པོ་ཡིན་ལ་ཡིན་པ། ད་ཁ་ལག་ཊེསི་བྱས་ད་དེ། First time. ཨོ་ཁེ་ཨོ་ཁེ། ཐེངས་མ་དང་པོ་ལས་ཀ། ཁ་ལག་ད་དུ་ཞིམ་དྲགས་འདུག་ད་པར། ཟ་ནང་བ་ཟ་ནང་བ། ཁ་ལག་ཞིམ་པོ་འདུག་དངོས་གནས་ཞིམ་པོ་འདུག་ཤ་བྲ་འདུག་ཏག་ཏག་འབྲེའུ་དགོས་ངེས་ཡོད་འབྲེའུ། འབྲེའུ་ད་ནི་མེད། ང་ཡང་ལྐོག་འཐུང་རེད། གི་ལཱས་གཅིག་ཐལ་བ་དེ། འབྲེའུ་འཐུང་ཧ་ཅང་པོར་བྱས། འབྲེའུ་ཁྱོད་གཅིག་པོ་རེད། ཨོ་ཁེ་ད། ཡ་ད་ཅེས་ཡིན་ད་ར། ཚེ་རིང་ཚེ་རིང་ལས་ཞུ་ར། ད་ཞལ་ལག་ཞུ་ད། ཡ་ཞལ་ལག་ལ་རེ་ཊིང་རེ་ཊིང་རེ་ཊིང་། ང་དང་པོ་ནས་ཤ་མེད་དགོས་འདུག་ཤ་མེད་དེ་དེ། ཕུལ་དགོས་འདུག་དེ་ནི་ཅི་མདོག་གཏོང་སོང་། ཕུལ་དགོས་འདུག་ཡིན་ད། ག་འདྲ་འདུག་ཡག་པོ་འདུག་རམ་རོ་ས་རམ་རོ། རམ་རོ་ས། རམ་རོ། ཨ་ནི་ད་ཅི་ལི་ཅི་ཀན་འདི་རམ་རོ་འདི་ད། ཡག་པོ་འདུག་ཡག་པོ་འདུག་འདི་ཨ་ལུ་སིབ་སིབ་འདི་དཔེ་ཡག་པོ་འདུག་ཤི། ཀྲབ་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 འདི། གེ་མི་འདུག་ཅེས་སི་རི། ཁོ་ཕོན་ཚོ་ར་ཡི་ད། ཇི་རིང་མོ་བཏང་ཤོག་ཅེས། Nice. ཁ་ལག་ཡག་པོ་འདུག་ར། ཁ་ལག་ག་འདྲ་འདུག་བྲོ་བ་ག་འདྲ་འདུག་བྲོ་བ་ཡག་པོ་འདུག་ 1ནས་10བར་དུ་ག་འདྲ་སྤྲད། 8 སྤྲད། 8 སྤྲད་པས། ག་འདི་ལ་སྤྲད། ཤ་བྲ་ལ་ཡིན་པས། འདི་ཅིག་ལྟ་དང་། ཕིང་ཆ་ཨ་ལུ་འདི་ཅིག་ལྟ་དང་། བྲོ་བ་ག་འདྲ་འདུག་ཅིག་ལྟ་དང་། བརྒྱ་ཆ་སྤྲད་ད། ལྷོད་ལྷོད་བྱས་ནས། ཨ་ལུ་ཡག་པོ་ད། སོག་ཀྲབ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 ། སྣུམ་མི་སྟེར་མི་འདུག་སྣུམ་དཔེ་ཡག་པོ་འདུག་དེ་ལ་ཤ་ཤ་ཟ་ཡིན། ཨ་ལུ་འདི་ཤ། ཡག་པོ་ད། ཨ་ལུ་འདི་ཤ་ལ་བརྒྱ་ཆ་7སྤྲད་ཡ་རེད། བརྒྱ་ཆ་7། ཨོ་ནའིས། ཀུན་མཁྱེན་ཁ་ལག་ག་འདྲ་འདུག་ཡག་པོ་དེ། Very good. ཉི་མ་ཐ་མ་གཅིག་ལས་ར། ཡག་པོ་ད་ར། ཁ་ལག་དེ་ཡག་འདུག་དེ་རིང་འདི་ཁ་ལག་ས་ཇེ་ཤན་དེ་ཉིད་ཁོ་རང་རེད་ལ། ཡ་མ་ཧོ་ཡག་པོ་རེད་ལ་ས། དངོས་གནས་བྱས་ན་འདི་ས་ཡག་གི་ཡོད། ཁ་ལག་ཡག་པོ་འདུག་མི་མང་པོ་ནས་ཤོང་འདུག་ཞིམ་པ་ཡང་ཚ་ང་ཚ་ང་འདུག་རེད་རེད་རེད། ཨོ་ཁེ་ད་ཞལ་ལག་མཉེས་པོ་བྱོས་ར་དང་ཨ་ནི་ཚང་མ། ད་ཐེངས་ལབ་ཡ་ར་ད་ས། ཁ་པར་སྤྲད་མཁན་དེ་ལ་ཐེངས་ལབ་ཡ་ར་ད་བས། མོ་བའི་སྤྲད་མཁན་ལ་ད་ཐེངས་ཡིན་དེ་ཡིན། བུ། ཐེངས་ཁ་པར་སྤྲད་མཁན་དེ་ལ་ད་དོན་ན་ཡང་ངས་བརྗེད་སྲིད་ཀྱི་མ་རེད། རེད་རེད་རེད། མི་ཚེ་ལ། རེད་རེད་རེད། མི་ཚེ་ཁོ་རང་ལ་བརྗེད་སྲིད་ཀྱི་མ་རེད། ཨོ་ཁེ། ཐུགས་རྗེ་ཆེ་བཀའ་དྲིན་ཆེ་ལ་ཡ་ར། མ་ངེས་པ། འདི་ཡག་པོ་ལ། ནས་ཚེ་རིང་ག་ཅི་སབ་སི་ཀ་རའི་བར་ཕོན་སེ་དེ་ལ་ཡ། Thank you so much ལ། ལ། ཁོ་རང་གི་བཀའ་དྲིན་ཡོད་ཕོན་དེ་ངའི་བཀའ་དྲིན་ད་དེ་ཁ་ལག་ཡག་པོ་ཟ་ཡ་ར། Big party. རེད་རེད་རེད། Big party. Biggest party ལ། Biggest party. ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཉིན་གུང་ཁ་ལག་ཟ་ཚར་ཡ་ར། ཨ་ནི་མཉམ་དུ་དེ་ལ་ཨའི་སི་ཀྲིམ་སྦྱིན་བདག་ཐོན་པ་ལ་ཟེར་ར། ཁོ་རང་དེ་རིང་ཡང་དམིགས་བསལ་ཚ་བ་དང་བིར་ལ་དེ་ཟེར་ནས་ནི་ཨའི་སི་ཀྲིམ་སྦྱིན་བདག་ཐོན་སོང་། ཐུགས་རྗེ་གནང་ལ་ཡ་ར། ཨ་ནི་དེ་ཁོ་རང་གཉིས་ཨའི་སི་ཀྲིམ་མཆོད་ཡོད་རེད། ཨའི་སི་ཀྲིམ་ག་རེ་ང་ཆུ་ཚང་ལ། མེང་གོ། མེང་གོ། My favorite. ཨོ། ཀོང་རྒྱལ་ལགས། ཝེ་ནི་ལ། ཝེ་ནི་ལ། Baskin Robbins ཅིག་འདི་སྐད་གྲགས་ཆེན་པོ་རེད། ང་རྒྱུས་མེད་ད། སྐད་གྲགས་ཉི་མ་གོ་མྱོང་། ད་ང་ཚོ་ཚང་མ་དེ་ལ་first time ལ་ཡོད་ཚར་ཡ། First time ཨ། Baskin Robbins། དེ་མོ་ཀ་ལ་ཅོ་ཀ་ལེན་དགོས་ར་དེ་མོ། ཁོ་ཕབ་ས། ཁོང་ལ་ཅི་པ་རེད། ཆོས་སང་གི་མོ་ཀ་ཅོ་ཀ་ལེན་ས་ཟེར་རེད་དེ་རིང་། བིལ་མང་པོ་ཕབ་ས། བིལ་མང་པོ་ཕབ་ས། བིལ་ད་ཨོ་སི་ཕབ་ས་ཁེ་ཡོད་མ་རེད་ཡ། ར་དེ་ལ་ག་རེ་ཡོད་རེད། ར། དེ་ལ་དགོས། ཁེ་ཡོད་མ་རེད། ས་ཡིན་ལེ་ཨོ། ཨ་ལེ། ཁེ་ཡོད་མ། ཁེ་ཡོད་མ་རེད། རང་ཚོགས་ར། ནང་ཚོགས་བར་དེ་ངས་ཡོང་ཉི་མ་སྟེར་ཚར་ངེས་ཡོད། མང་པོ་སྤྲད་ཚར་ར། ཚུ་མང་པོ་སྤྲད་ཚར་ར། སྤྲད་ཚར་ར། ས་ཚང་མ་བ་རི་བ་རི་འདུག་ཁོ་ཡིས་སྤྲད་ཚར་ར། ཁོ་ཡིས་སྤྲད་ཚར། ད་ང་བི་སྤྲད་ཡོད་ད་རྗེས་ལ། ད་ཁྱོད་བ་རི་འདུག 18+། 18ལ་ཡིན་ར། 18ལ་ཡིན་ར་དེ་རྟེན་འབྲེལ་བཟང་པོ་ལ་ཁ་ཡ་ཁ་ལ་མར་ལ་མར། 18། 18ལ་ཡིན་ར་རྙིང་པ་དེ་ང་ལ་བསྟན། ཨོ་ཡ་ཡ། ཁྱོད་ཁ་ལ་བཀྲ་ཤིས་ཤོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 17ལ་ཞུ་ར་དང་པོ། ཨ་ནི་18ལ་ར། ཡ་ཡ་ཐུགས་རྗེ་གནང་། 2020། Latest ཁོ་རང་ཅིག་རེད་ལ་ཡིན་དེ། ཉང་རེད་དེ། Latest། དེ། ག་རེ་གྱོང་ཁྱོད་101400 རེད་ད་ཁོ་ཅི་ཡ། སྦག་སྦག་ཅིག་སྦག་སྦག་ཅིག་ལིག་རེད་དེ་ལ། ད་ལོན་ལོན་མ་རེད་ལོ། སྐུ་ཅི་ཨ་ཅག་སྦྱིན་བདག་སྤྲད་ས། པུ་རུབ་ཡོད་ལ། པུ་རུབ་ཡོད། ཁོ་རང་ཨ་ཅག་སྤྲད་རྒྱུ་རེད་ཡ། ཨ་ཅག་རྔན་པ་གིཕ་ཊི་ཡག་ཤོས་དེ་རེད་རེད། དེ་བདེན་པ་རེད། དེ་བདེན་པ་རེད། བེ་སི་ཊི་ལ་ལམ་སང་བེ་སི་ཊི། ཨ་ནི་ཁོ་རང་པའི་ཡ་ལོན་ལེན་རྒྱུ་རེད། དེ་དུས་ངས་མཚམས་པ་ཀི་སི་ཐན་གོ་རེད། ཉི་མ་ངས་ལོན་ལེན་རེད། ད་ལོན་རྫོགས་ཚར་ཏེ་ཟླ་བ་གཉིས་ཟླ་བ་གཉིས་ཟེར་ལོ་གཉིས་སླེབས། ལོ་གཉིས་ཅིག་སླེབས་ལ། ལོ་གཉིས་རེད། ཨ་ཁོ་རང་པའི་སྦྱིན་བདག་རག་རྒྱུ་རེད། རེད་མ་རེད། ག་འགྲོ་སོང་གོ། སབ་སི་ཀ་རའི་བར། ག་འགྲོ་སབ་སི་ཀ་རའི་བར་རག་རྒྱུ་རེད། ག་ད་འགྲོ་ཆུ་ཨའི་སི་ཀྲིམ་ས་དེ་པུ་ཆུང་གི་རེད། आइस क्रीम खा रहा था, लड़की घुमा रहा था। ཡ་ད་བི་ཌིའོ་ཐ་མ་མཚམས་བཞག་ད་ཁྱོད་ཀྱི་དེ་རིང་ཁྱོད་ར་སྦྱིན་བདག་ར་ཡ་དེ་ནི། ལ་དེ་རེད་ར། སབ་སི་ཀ་རའི་བར་གི་ང་འདི་ཕོན་དེ་ཉོ་རོགས་བྱེད། རེད་རེད། དེ་ཕོན་ཉོ་དུས་སྐབས་སུ་ནི་ཁོང་ཚོ་ཚང་མ་གི་ཁ་ཚ་ཉི་མ་འདྲ་བ་ཡིན་ན་ཁོང་ཚོ་ད་ལུགས་སྲོལ་ཅིག་བཟོ་ཡོད་རེད། རེད་རེད་རེད། དེ་ལ་ག་རེ་ཉོ་ན་ང་ཚོ་ཅ་ལག་ཆེ་ཆུང་ག་རེ་ཉོ་ན། རེད་རེད། ནི་ཁ་ལག་གཏོང་ཡ་ཅིག་བཟོ་ཡོད་རེད་ར། གྲོགས་པོ་བར་ར། གྲོགས་པོ་བར་ར། ནི་རྡོ་རྗེ་གིས་བཏང་ཡོད་རེད་ཁ་ལག་ནི་ཀུན་མཁྱེན་ལགས་ཀྱིས་བཏང་ཡོད་རེད། ནི་ཆོས་སང་གིས་བཏང་ཡོད་རེད། འདི་ཅི་དེ་ག་སོ་ང་སྐད་དེ་མོ་བེ་དེ་ད་རྔན་པ་ར་ར། རེད་རེད་རེད། རྔན་པ་ར་རེད་ཟེར་ནས་ད་སྟོང་པ་བཞག་ན་ཆོག་ཡོད་མ་ར། རེད་རེད་རེད། འདི་ཅི་ནི་ང་གི་དེ་རིང་ཁ་ལག་སེམས་པའི་ཚིམ་བྱེད་ས་ཅིག་བཏང་ཡིན་པ་ཡང་། ཨའི་སི་ཀྲིམ་བཏང་ཡིན་ག་འདྲ་དྲན། ཨའི་སི་ཀྲིམ་བཏང་ཡིན། ཨའི་སི་ཀྲིམ་བཏང་ཡིན་ག་རེ་ཟེར་ན་དེ་རིང་ཚ་བ་དོ། རེད་རེད་རེད། འོ་འདི་ཅི་ནི་ཡང་ཁ་ལག་ཟ་ས་དེ་ག་སོ་འདི་ཅིག་བཏང་ན། དངོས་གནས་དྲང་ཨོ་དེ་དེ་ས། སྔ་མོ་ཡོད་ར། སྔ་མོ་ཡོད་རེད། འདི་ཅི་ལ་ཆུ་རྒྱག་འདྲ་ར། འདི་ཅི་ནི་དེ་རིང་བཏང་ཡིན། ཆུ་རྒྱག་ཅི་ན་དེང་མ་རེད། ད་ཀང་ཀལ་ཆགས་ས་རེད་ད། ཀང་ཀལ། དེང་མ་རེད་ཆུ་རྒྱག་ད་ཁྱེད་རང་ཚོ་འདོད་པ་བྱེད་ར་ཆུ་རྒྱག་ང་ཚོ། ཁོ་མོ་50་ལ། ཁོ་མོ་50་ར། ཨོ་ཁེ། མ་གཞི་པེ་ཤ་མང་པོ་བ་ཡོད་མ་རེད་ཆུ་ཝ་ཊར་ཕུལ་གྱི། དེ་ཡོང་གཅིག་པ་ར་འགྲོ་ས་གཅིག་པ་ར། འགྲོ་ས་གཅིག་པ་ར་50་དགོས་མ་ར། ད་དུང་ས་ས་བ་ར་དེ་རྒྱུག་ཆུ་འགྲམ་དུ་འགྲོ། ཨོ་ཁེ་ད་བི་ཌིའོ་མཚམས་བཞག་ད། ང་ཚོ་དེ་ཉི་མ་འགོ་དེ་ཡོད་ད་ར་ཁོ་ཅེ། རེད་རེད་རེད་རེད། ཁོ་ཁོ་བྲེལ་ལ་ཡིན་པ་ད་ཁ་ལ་བྲེལ་ལ་ཡོད་པ་ལ་ཡ་པ་ཏི་བྲེལ་ལ། ད་རྫོགས་པ་ཏི་རྫོགས། པ་ཏི་རྫོགས་ཟེར། ཁོ་མ་ཁོ་ཉི་མ་ནས་ཕོན་ཨའི་ཕོན་ཉོ་ཉོ་ལ་ཟེར། རེད། ཨེ་ར་ར། ཝའོ། ཕའི་ནལ་ལི་རེད་ད་དེ་དངོས་གནས་ཕའི་ནལ་ལི་རེད། ཕའི་ནལ་ལི། ལོང་ཊའིམ་ཟེར་ར། ཁོ་ལ་ཡོད་མ་རེད་ཡོད་མ་ཕོན་ཨའི་ཕོན་འགྲོ་ཡོད། སེམ་སང་དེ་ཡོད་རེད། ད་ར་རེད་ཚེ་རིང་ལོ་100་ནི་སྦྱིན་བདག་ལ་ནི་ཚེ་རིང་ལོ་100་ནི། བརྙན་ཐུང་གཟིགས་ཡོད་ན། བརྙན་ཐུང་གཟིགས་ཡོད་ན་དུས་དང་རྣམ་པ་ཀུན་ཏུ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། རང་དེ་དེ་ནང་མི་ཚང་མ་ལ་བྱ་བ་ལམ་འགྲོ། ཁྱེད་རང་ཚོ་ནང་མི་ཚང་མ་ལ་ར་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཕྱི་མཚམས་འཆམ་མཐུན་ཡོང་ཡོད་ཀྱི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ཡ་ཡ་ནི་ཐ་མ། ཐ་མ་ནི་བཱའི་བཱའི། ཡག་པོ་བྱས་ནས་བྱེད་ད། ཐ་མ་ལ་ནི། ད་ཁོ་ར་ཚབ་ཞིག་དེ་རིང་ཡང་སྙིང་རྗེ་ཡག་པོ། ཏིས་ཚབ་ཞིག་འདུག་ཡ་ཡ། ཚེ་རིང་ཚེ་རིང་། ནི་བི་ཌིའོ་དེ་ག་རང་མཚམས་བཞག་ཡིན། ནི་ཚང་མ་ནང་མི་སྤུན་མཆེད་དང་ནི་འཆམ་མཐུན་བྱེད་རོགས་བྱེད་རོགས། རེད་རེད། འོ་འདི་ཡིན། ཨའི་སི་ཀྲིམ་ཤི་རུ། ཨའི་སི་ཀྲིམ་ཤི་སི་ཏ། ཨའི་སི་ཀྲིམ་སབ་སི་ཀ་རའི་བར་དང་ཚང་མ་ང་ཚོ་ཚང་མ་ཕྱག་མཆོད་བཞག་ར། རེད་རེད། Bye bye. See you next time. ཇའི་ཧོང་གོ།